བདག་ཅག་ཡང་སྟོན་པའི་ཞལ་ནས། སྡིག་པ་ཅི་ཡང་མི་བྱ་ཞིང་གསུངས་ཏེ། བསམ་པ་ཉོན་མོངས་པ་དུག་གསུམ་གྱིས་ཀུན་ནས་བསླངས་པའི་ལས་ཆེ་ཕྲ་ཅི་འདྲ་ཞིག་ཡིན་ཀྱང་སྡིག་པ་ཡིན་པས་སྤང་དགོས། དེ་སྤངས་ན་གཞན་གནོད་གཞི་དང་བཅས་པ་སྤོང་བའི་སོ་ཐར་གྱི་སྡོམ་པ་དེ་རྣམས་ལ་ཚང་བ་ཡིན། ཨ་ནི་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་ཏེ། བསམ་པ་དུག་གསུམ་དང་མ་འདྲེས་པའི་བྱ་བ་ཆེ་ཕྲ་ཅི་འདྲ་ཞིག་ཡིན་ཀྱང་དགེ་བ་ཡིན་པས་སྒྲུབ་དགོས། དེ་བསྒྲུབས་ན་དུག་གསུམ་དང་མ་འདྲེས་ཕྱིན་ཆད་གཞན་ལ་ཕན་འདོད་ཀྱི་བློ་ཞིག་ཀྱང་སྐྱེ་བ་ཡིན་པས། དེས་གཞན་ཕན་གཞི་དང་བཅས་པ་སྒྲུབ་པའི་བྱང་སེམས་ཀྱི་བསླབ་པ་དེར་ཚང་བ་ཡིན། ཨ་ནི་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་དེ། སེམས་རྒྱུད་གྱོང་པོ་དེ་ཐུལ་ཐུབ་ན་ཐ་མལ་གྱི་སྣང་ཞེན་རང་ཤུགས་ཀྱིས་ལྡོག་པར་འགྱུར་ཞིང་། དེས་ཅི་སྣང་དག་པ་རང་འབྱུང་སུ་འཆར་བའི་རྐྱེན་དུ་འགྲོ་བས་གསང་སྔགས་ཀྱི་དམ་ཚིག་ཀྱང་དེ་ལ་ཚང་བ་ཡིན་ཞེས་དུ་གསུངས་གནང་འདུག་ཨ་ནི་དེ་ནང་བཞིན་གྱི་ཁྱད་པར་གསང་སྔགས་ཀྱི་དམ་ཚིག་འདི་དམ་ཆོས་འདུལ་བ་ལྟར་ལུས་ངག་གི་བྱ་སྤྱོད་ལ་མ་ལྟོས་པར་སེམས་ཐོག་རང་ནས།